རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་འཛམ་གླིང་གི་ཨ་མའི་དུས་ཆེན་གྱི་ཉིན་མོ་དེར། རྩོམ་པ་པོ་ཀུན་ཏེ་ནས་ཆེད་མངགས་ཁོང་གི་ཨ་མ་ལགས་ལ་རྩོམ་གནང་པའི་སྙན་ཚིག་ཞིག་གྱེར་ཀློག་ཞུ་རྒྱུ་ཡིན་པས། ལྷན་རྒྱས་ཐུགས་སྤྲོ་པོ་ཡོང་བའི་རེ་བ་ཡོད། ལེ་དབར་ཁྲི་ཕྲག་གིས་ཕྱེ་བའི་ངའི་དྲིན་ཅན་གྱི་ཨ་མ་ལགས། དེ་རིང་ནི་འཛམ་གླིང་གི་ཨ་མའི་ཉིན་མོ་ཡིན་ཟེར་ནས། མི་ཚོ་མ་ཡུམ་གྱི་མཆེ་བ་རེ་འཇོག་པ་དང་། ད་དུང་སྙན་ཚིག་འབྲི་བཞིན་འདུག་ཨ་མའི་གཅེས་ཕྲུག་ངས་ཀྱང་གཞལ་མཐའ་བྲལ་བའི་བཀའ་དྲིན་དྲན་པའི་ཆེད་དུ། མ་ཡུམ་ཁྱེད་ལ་དེ་ལྟར་ཞུ། ཨ་མ་ལགས། ང་རང་ཆེས་ཐོག་མར་ཟླ་དགུ་ཞག་10་རིང་དུ། ཨ་མ་ཁྱེད་ཀྱི་མངལ་དུ་ཟུངས་ཁྲག་དྲོན་མོ་ནང་དུ་ཡོད་དུས། ཁྱེད་ཀྱིས་ངའི་ཆེད་དུ་ཟས་ཞིམ་པོ་ཟ་ཐུབ་རུང་། ངའི་གཅེས་ཕྲུག་ལ་གནོད་མ་ཡོང་བསམ། ཡང་མི་རྣམས་གླུ་གཞས་ལ་རོལ་དུས། ཁྱེད་ཀྱིས་ངའི་ཆེད་དུ་རང་ཚུགས་བཟུང་ནས་བཞུགས། ཨ་མ་ལགས། ངས་འཇིག་རྟེན་དེར་ཐོག་མར་མཐོང་བ་ཡོང་དུས། ཁྱེད་ཀྱི་ལུས་ལ་དཀའ་སྡུག་གི་མེ་ལྕེ་དང་། ན་ཟུག་ནི་ཅི་འདྲའི་ཆེ་བ་ཞིག་ཡིན་ཡང་། ངའི་ཆེད་དུ་དཀའ་སྡུག་ཡོད་ཚད་དང་དུ་བླངས་ནས། འཇིག་རྟེན་དེར་མི་ལུས་ཀྱི་སྐྱེ་བ་དེ་གནང་། ཨ་མ་ལགས། ངོ་མ་བཀའ་དྲིན་ཆེ། དེ་ནས་རིམ་བཞིན་འགྲོ་འདུག་སྤྱོད་གསུམ་གྱི་བཀའ་སློབ་གནང་བྱུང་ལ། ངའི་མ་འོངས་པའི་མི་ཚེའི་ཆེད། དཀའ་སྡུག་ལ་མ་འཛེམས་པའི་ནུས་ཤུགས་ཡོད་ཚད་ཀྱིས་ཕྱག་ལས་གནང་། ང་རང་ནི་ཅི་ཡང་མི་ཤེས་ལ། གང་ཡང་བྱེད་མི་ཐུབ་པའི་སྲོག་ལྡན་ནུས་མེད་ཞིག་ཡིན། ངའི་ཨ་མས་གོས་བཟང་བ་དེ་ང་ལ་གནང་གི་ལ། ཟས་ཞིམ་པོ་དེ་ཡང་ང་ལ་གནང་། མདོར་ན་ངའི་ཆེད་སྲོག་འབེན་ལ་བཙུགས་ནས་ཕྱག་ལས་གནང་། ངའི་ཨ་མ་ལགས། ཁྱེད་ནི་ངོ་མ་བཀའ་དྲིན་ཆེན་པོ་ཡིན། མཐའ་མར་ང་རང་མནར་སོང་རུང་། ད་དུང་ངའི་ཕུགས་བསམ་དང་མི་ཚེའི་ཆེད་དུ། སེམས་ཁྲལ་རྫོགས་རྒྱུ་མེད་པ་ཞིག་གནང་གི་ལ། ཁ་པར་ག་དུས་བཏང་རུང་། བུ། ཁྱེད་ཀྱི་འཚོ་བ་ག་འདྲ་འདུག་མི་ཡུལ་དེར་དཀའ་ངལ་མི་འདུག་གམ། ཞེས་དྲི་ཚིག་གི་ཐོག་ནས། ང་དང་ངའི་མི་ཚེའི་ཆེད་སེམས་ཁྲལ་གནང་། ངའི་ཨ་མ་ལགས། ཁྱེད་ཀྱིས་གནང་བའི་ལྷད་མེད་པའི་བརྩེ་སེམས་དང་། འགྲན་ཟླ་བྲལ་བའི་བཀའ་དྲིན་དག་ངས་ནམ་ཡང་བརྗེད་མི་སྲིད་ལ། ནམ་ཡང་སེམས་ཁོངས་སུ་ཡོད། ཨ་མ། དེ་རིང་འཛམ་གླིང་ཨ་མའི་ཉིན་མོ་དེར། དྲིན་ཅན་ཁྱེད་ལ་བཀའ་དྲིན་ཆེ་ཞུ་དང་ཆབས་ཅིག་མགྱོགས་ནས་མྱུར་དུ་མ་བུ་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ། ཨ་མ་ལགས། མི་ཡུལ་དེ་ནས་ངས་ཁྱེད་ཉིད་ཧ་ཅང་དྲན་གི། རྒྱུ་མཚན་ནི། གཞན་གྱི་བུ་ཕྲུག་ཚོ་ཨ་མ་དང་མཉམ་དུ་འགྲོ་བར་མཐོང་དུས། དེ་བས་ལྷག་ཏུ་ཁྱེད་རང་དྲན། ངའི་བརྩེ་བའི་ཨ་མ་ལགས།